Hello, welcome back to Yaya Tibetan Vlog. ཡ་ད་ནང་ལ་བཞིན་སླེབས་ཚར་ཟིན། ད་ནི་ཞོགས་ཀས་ནས་ད་ནི་ང་ལའིབ་ཏེས་འགྲོ་ཡིན་པ་ཁྱོད་ཚོ་ཧ་གོ་བ་རེད། ང་བྲེག་ཕ་སི་ཟ་ག་འགྲོ་ཡིན། བྲན་ཆི་འགྲོ་བཞིན་ཟ་ག་འགྲོ་ཡིན། འདི་ནས་ང་ཀུན་སི་མོལ་ལ་འགྲོ་ཡིན་ལ་སང་ཀུན་སི་མོལ་ལ་འགྲོ། ཨ་ནི་སི་ཕོ་ར་ལ་གཅིག་འགྲོ། འདི་ནས་ཨེ་པལ་སི་ཊོར་ལ་གཅིག་འགྲོ་ཡིན། ད་འོ་དེ་ངེད་ཀྱི་སི་ཕོ་ར་ལ་ད་ང་ཞེ་དྲག་འདི་ཨན་བོག་སིང་བྱེད་དགོས་ནི་གལ་ཡོད་མ་རེད། ཁ་ཤས་ན་དེ་ད་ག་ངེད་ཀྱི་ཀི་རིམ་འདི་རེད། དེ་སི་རམ་འདི་དང་ཨ་ནི་དེ་ཀི་རིམ་འདི་ང་རྫོགས་སོང་། ཨ་ནི་དེ་ཉོ་ག་འགྲོ་ཡིན་སི་ཕོ་ར་ལ། ཨ་ནི་འདི་དེ་ཚོ་གཉིས་ད་སྟོན་མི་དགོས་ཅེ་ད་ཧ་གོ་བར་ཞེ་དྲག་ངའི་སི་རམ་རེད། ནམ་རྒྱུན་དུ་སི་རམ་བྱས་ཨེན་ཀི་རིམ། ཨ་ནི་དེ་ནས་ང་ཁ་སང་སྔོན་མ་ནས་ཨེ་པལ་སི་ཊོར་ནས་ཅ་ལག་ཅིག་ཉོ་ཡ་བྱས་བསྡད་ཡིན་པ། སྔོན་མ་ནས་ཅ་ལག་དེ་ཉོ་དགོས་ཡོད་ཉོ་དགོས་ཡོད་བསམ་ནས་བསྡད་ཡོད་ར། ཨ་ནི་དུས་ཚོད་མ་རག་ཡ་འདྲ་བྱས་ནས་འགྲོ་ཡ་རག་མ་སོང་། དེ་རིང་ང་སི་ཕོ་ར་ལ་འགྲོ་དགོས་ཡོད། སི་ཕོ་ར་ལ་ང་ཀི་རིམ་རྫོགས་སོང་། ཨ་ནི་འགྲོ་དུས་ཙམ་པ་ལ་ཨ་ནི་ཕ་ཨེ་པལ་སི་ཊོར་ཡོད་ར། ཨ་ནི་ཕ་གི་ལ་འགྲོ་ཡིན། ཨ་ནི་ཕ་གི་དེ་ང་རང་གི་ཅ་ལག་དེ་ཉོས་ཡིན། ད་འདི་ཅ་ལག་འདི་ག་རེ་ཡིན་མེད། ཨའི་པེ་ཌི་ཡིན། ལེབ་ཊོབ་ཡིན། ག་རེ་ཡིན། ད་འདི་སར་པ་རའི་ཛི་ཨན་བོག་སིང་བྱེད་ཡ་ཡིན། འདི་དེ་ང་རང་གོན་ཡའི་ཅ་ལག་འདི་རེད། ང་རང་ནམ་རྒྱུན་འདི་ད་བེད་སྤྱོད་ཡོང་ཡའི་ཅ་ལག་ཅིག་རེད་ར། འདི་ག་རེ་ལབ་ན། མེག་བུག་ཨེར་རེད། མེག་བུག་ཡ། ལེབ་ཊོབ། མེག་བུག་ཨེར་བྱས་ཨ་ནི། དེ་ཇི་བི་འདི་ག་ཚོད་རེད། ང་ཚོ་ཇི་བི་བློ་བཟང་། 512། 512 ཇི་བི་དེ་རེད། ང་ཏོག་ཙམ་མང་ང་ཉོས་ཡིན་པ། ག་ཅི་ལབ་ན། ང་འདི་ང་ད་ཡུ་ཊུབ་བཟོ་གོ་ར། ཨ་ནི་ད་ལྟ་བར་དུ་ཡུ་ཊུབ་བཟོས་ཏེ་ཡོད་དུས་ཚང་མ་བློ་བཟང་གིས་ཁོ་རང་ག་ཅིག་མེག་བུག་དེ་པུ་རོ་ནང་ལ་བཟོ་གོ་ར། ཁོ་རང་ག་ཅིག་ནང་བཟོ་གོ་རེད། ཁོ་རང་ཁོ་གིས་བྱེད་གོ་ར། ཨ་ནི་ང་ལེབ་ཊོབ་དེ་ཉོས་བྱས་ནས་ཨ་ནི་ང་རང་གི་བི་ཌི་ཡོ་ག་ཚོད་བཟོས་རེད་ཚང་མ་འདི་ནང་ལ་ཌའུན་ལོཌ་བྱས། ཨ་ནི་བློ་བཟང་གིས་ང་ལ་ལབ་ན་ཨ་ནི་མཚམས་མཚམས་ཁོ་བྱས་མ་རེད་ན་མཚམས་མཚམས་ང་བྱེད་ཡ་དང་དེ་ཡོད། ང་རང་མ་ནི་སྦྱང་བྱས། བི་ཌི་ཡོ་ཚང་མ་འདི་ནང་ལ་ཨབ་ལོཌ་བྱས། ཨ་ནི་ང་རང་རང་གི་བྱེད་ཡ་གི་ཐབས་ཤེས་དེ་ཁ་ཤས་ཊ་རའི་བྱེད་དགོས་བསམ་སོང་། བློ་བཟང་ལ་ལབ་དེ་ལ་གི་ར། ཨེ་ཌི་ཊིང་བྱེད་ཡ་ཚོ་ག་འདྲས་བྱེད་དགོས་མེད་དེ་ལབ་རོགས་བྱེད་ལ་ཡིན་ར། ཨ་ནི་གཉིས་པ་དེ་ལ་ག་ཅི་ཉོས་ལབ་ན་ང་ལ་ཨའི་པེ་ཌི་ཡོད་རེད། ཡོད་ད། ཨའི་པེ་ཌི་པྲོ་དེ་ཡོད་རེད་ར། ཨའི་པེ་ཌི་པྲོ་དེ་ངེད་ཀྱི་བུ་མོ་ལ་བཏང་ཡ་ཡིན་པ། ཨ་ནི་ངའི་བུ་མོ་ཁ་སང་ཕ་གི་ཧྥ་རན་སི་ལ་ཡོད་ར་མོ། ཨ་ནི་ཧྥ་རན་སི་ལ་མོ་སློབ་གྲྭ་འགྲོ་ཡིན་ནི་བྱེད་ཙམ་ལ་ནོ་ཊི་སི་དང་དེ་ལས་ཁ་མི་བྱེད་ལ་ཨ་ནི་ཨའི་པེ་ཌི་ཅིག་དགོས་འདུག་ལབ་ཟེར། ངས་ལེབ་ཊོབ་དགོས་ཡ་ལས་མོ་ལེབ་ཊོབ་མི་དགོས་ང་ཨའི་པེ་ཌི་དགོས་ཟེར། ཨ་ནི་ངས་ག་ཅིག་ཨའི་པེ་ཌི་ང་ཉོ་མི་དགོས་པ་བྱས་ནས་ང་རང་ག་ཅིག་ཡོད་ར་བ། ཨ་ནི་འོ་དེ་ངས་མོ་ལ་བཏང་ན་ཨ་ནི་ང་རང་ལ་དགོས་ར་ཅིག་ང་རང་བི་ཌི་ཡོ་བཟོ་དགོས་ར་ཡུ་ཊུབ། བི་ཌི་ཡོ་བཟོ་དུས་ཙམ་པ་ལ་ཨ་ནི་ང་རང་ལ་དེ་ཅིག་དེ་དགོས་འདུག་ར། དེ་ཨབ་ལོཌ་བྱས་དང་དེ་ཚང་མ། འོ་དེ་བྱས་ནས་ཨ་ནི་ང་དེ་རིང་མི་ཉོ་དགོས་རྒྱུ་མཚན་དེ་བི་ཌི་ཡོ་ཡུ་ཊུབ་བི་ཌི་ཡོ་བཟོ་ཡ་གི་ཆེད་དུ་ཉོས་ཡིན། ཨ་ནི་ཚང་མ་ལོ་ཧ་གོ་བ་ར་ལབ་མ་ར། ཨ་ནི་ང་རང་གོ་ནི་གོ་ར། ཨ་ནི་འོ་དེ་བྱས་ནས་ད་འདི་ད་ལྟ་ཨན་བོག་སིང་བྱེད་ཡ་ཡིན། ཨ་ནི་དེ་ད་བློ་བཟང་ལ་ཧ་གོ་ར། བློ་བཟང་དེ་ཁ་པེ་རུ་བྱེད་ད། ཨ་ར་དེ་རིང་མ་པེ་རུ་བྱེད། ཨོ་ཁེ། ད་ངས་སབ་སི་ཀ་རའི་བར་དང་ཁྱོད་ཚོ་ཚང་མ་མཉམ་དུ་ལ་དེ་ཨན་བོག་སིང་མཉམ་དུ་བྱས་ཡིན་ད། ང་རང་ཡང་ཧ་གོ་མེད་ནང་ལོགས་ག་འདྲ་ཡིན་ན། ད་དེ་ཨེ་འདྲས་བྱས་ནས་པེ་རུ་བྱེད། ཆོས་ཞུ་ལ་ཡིན་ད། ད་ང་རང་དེ་ལེབ་ཊོབ་གསར་པ་དེ་ནང་ལ་བི་ཌི་ཡོ་གང་མང་མང་བཟོ་བ་བྱས། ཨ་ནི་སབ་སི་ཀ་རའི་བར་རེ་གང་མང་མང་བྱས། ཁྱོད་རང་ཚོ་པ་ནི་རྒྱབ་སྐྱོར་གང་མང་མང་མུ་མཐུད་ནས་གནང་རོགས་གནང་ལ་ཡིན། ང་རང་པ་ནི་མུ་མཐུད་ནས་བི་ཌི་ཡོ་གང་ཐུབ་ཐུབ་བཟོ་ཐུབ་པ་བྱས་ཡིན་ར། ཨོ་ཁེ། ད་ཚང་མ་མཉམ་དུ་ལ་ཡིན་ད། སབ་སི་ཀ་རའི་བར་དང་ཚང་མ་མཉམ་དུ་ལ་ཨན་བོག་སིང་མཉམ་དུ་བྱས་ཡིན་ད། ཨོ་ཁེ། ཨ་འདྲས་ཟེར་ཨ་འདྲས་ཟེར་ནས་ཡར་ལངས། དེ་འདྲས་སྤེལ་ནས་འདུག་ར། ངེད་ཀྱི་ཀ་ལར་འདི་ཉོས་ཡིན་པ། འདི་ན་ངས་རྗེན་སྟོན་དགོས། དང་པོ་དེ་འདྲ་ཞིག་བཞག་ནས་སྟེང་བ་བཞག་འདི་ཀ་ལར་ག་རེ་ལབ་སོང་། མིཌ་ནའིཊ་ར། མིཌ་ནའིཊ་ར། འདི་ཚོན་ཁྲ་འདི་ངས་ཀྱི་མིཌ་ནའིཊ་ཉོས་ཡིན་པ། ཀ་ལར་འདི་ཏེས་ཌཱག་བྷུ་ལུ་འདྲ་བོ་བྱས། མིཌ་ནའིཊ་ཀ་ལར་འདི་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་ཀ་ལར་འདི་ང་དཔེ་ནག་འགྲོ་ཟེར་ར་འདི་ཌཱག་འདི། ག་ཅི་ངས་ག་ཅི་ཨའི་འདི་ཨེར་པྲོ་ག་རེ་འདི། ཨའི་པེཌ། ཨའི་མ་རེད། ཨམ་ཅོག་ག་རེ་འདི། ཨེར་པྲོ་མེགས། ཨེར་པྲོ་མེགས་པ་ནི་ཀ་ལར་ད་ག་རང་འགྲོ་ཟེར་རེད། ཌཱག་གྷི་རེ་འགྲོ་ཟེར་ར། ཨ་ནི་འདི་ན་གཅིག་འདི་བྱས། ཨ་ནི་འདི་ཅར་ཇར་རེད་ཤག་འདི་ཅར་ཇར་ཁག་འདུག་རྡོག་རྡོག་འདུག་འདི་རྡོག་རྡོག་རེད། ཨ་ཀེ། ང་ཆུང་བ་རེད། ག་རེ། འདི། འདི། བཙུགས་པ། འདི་རྡོག་རྡོག་ཆུང་བ་རེད། ངས་ཆེན་པོ་ཡ། ཁྱོད་ག་ཅི་དེ་པྲོ་རོ། ངས་ག་ཅི་དེ་ཨེར་རོ། མེད་མེད། ཁྱོད་རྡོག་རྡོག་དེ་ཆུང་ཆུང་རེད་ཤག་ག་ཚོད་རེད། ག་ཚོད་རེད། འདི་འདུག་ཨ། འདི་འདུག་ཨ་འདི། འདི་ཨ་གཉིས་འདུག་ཨ། བཙུགས་ས་གཉིས་འདུག་ཨ། གཉིས་འདུག་འོ་ཅི་ང་ཀོན་ཕིའུ་ཆགས་སོང་། འདི་ག་འདྲས་རེད་བསམ་སོང་། ད་འདི་ཅར་ཇར་རེད། འདི་རེད། ཅར་ཇར་ཨེ་འདྲས་འདུག་འདི་ཆུང་ཆུང་ཞིག་འདུག་འདི་ཐག་པ་འདི་གཅིག་པར་བྱས། ངས་འདི་གཅིག་པར་བྱས། ནེ་ལིན་དང་། ཁྱོད་ག་ཅི་བས་འདྲ་རེད། དཀར་པོ་རེད་ངས་ཅི། ཨ་ནི། ངས་ཅི་དཀར་པོ་ནེ་ལིན་ཁྱོད་ག་ཅི་འདི་ཀ་ལར་གཅིག་པར་བྱས། འདི་རེད་འོ་འདི་ད། འདི་ཁོ་རང་འདི་ཁོ་རང་མེ་ཆེ་ཡིན་ས་རེད། ཐག་པ་ཀ་ལར་གཅིག་པར་བྱས། འདི་ཚོ་བོ་པས་ཟེར། ག་འདི་འདི། དཀར་པོ་འདི་དང་འདི་དཀར་པོ་འདི། ཁོ་ཚོ་འདི་པ་ནི་ཀ་ལར་འདི་རང་བཟོ་བ་ར་ཁོང་ཚོ་ནི། འདི་ན་ག་ག་ཡོད་མ་ར། མེག་བུག་ཨེར། ག་ལོག་ད། ཨོ་པ་ནིང་དེ་ལམ་འགྲོ་ཡག་པོ་འགྲོ་བ་ཤོག་ཨེ་པལ་ཀམ་པུ་ཊར་ཕར་སི་ཊི་ཊའིམ་ད། ང་ག་ཅི་ད་ངས་ག་ཅི་ལའིབ་ལ་ད་མི་ཚེ་ནང་ལ་ཨེ་པལ་ག་ཅི་ལེབ་ཊོབ་དོ་ཨ། ཐེངས་དང་པོ། མི་ད་ལའིབ་ནང་ལ་ད་རྒྱ་གར་འདི་ད་ག་བ་ག་བ་ཡོད་ར། ཨ་རི་ལ་སླེབས་ནས་ཁོ་རང་ལོ་18་19་ཙམ་འགྲོ་འོ་ར། ད་མེག་བུག་ངས་ག་ཅི་ཨེར་ལ་ལེབ་ཊོབ་ངས་རང་ལག་པ་སླེབས་ལ་ཐེངས་དང་པོ་ལའིབ་ལ་ཐེངས་དང་པོ། སུ་ཡིན་རེད། འདི་ཅར་ཇར་ཡོད་ས་མ་རེད་དོ། བོད་སུ་ཡིན་རེད། བེ་བེ་ཁོ་རེ་གི་མེད་པ། བློ་བཟང་གིས་ཉོས་རེད། ག་ཚོད་འདི་ཅར་ཇར་མི་འདུག་ཨ་ནི་ད་འདི་ལེབ་ཊོབ་དེ་ངས་ག་ཅི་ལའིབ་ལ་མི་ཚེ་ལ་ཐེངས་དང་པོ་ལེབ་ཊོབ་རེད། ང་རང་གི་མིང་ད་འདི་ལ་ང་བི་ཌིའོ་ང་རང་ག་ཅི་ཡུ་ཊུབ་ག་ཅི་བི་ཌིའོ་གང་མང་མང་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡིན་ར། मेरा लाइफ का सबसे पहला laptop air. ལེབ་ཊོབ་ད་གང་ཅི་ལེབ་ཊོབ་ལ་ད་ང་རང་ག་ཅི་མི་ཚེ་ལ་ཐེངས་དང་པོ་ལེབ་ཊོབ་ཡིན། ཆོས་ཤིག་འདི་ན་ལ་ང་བི་ཌིའོ་གང་མང་མང་བཟོ་ཡ་ཡིན་ར། ཨ་ནི་ང་རང་པ་ནས་ཊ་རའི་བྱས་ནས་བློ་བཟང་ལ་ཨེ་ཌི་ཊིང་བྱེད་རོགས་ལབ་རོགས་བྱེད་ལབ་ཡིན་ར། ཨ་ནི་མཚམས་མཚམས་ཁོ་བྱེད་ཡ་མ་རེད་ན་ཨ་ནི་ང་རང་བྱེད་ཡ་ཡོད་ར། ཨ་འདི་ག་ང་རང་ཡང་དེ་ང་རང་ལྟད་མོ་ལྟ་ཡ་དང་དེ་ཚོ་ག་རེ་ཡིན་ན་པ་ནས་ང་རང་བྱེད་ཡ་ཡོད་ར། གཞན་པ་ནམ་ཅིག་ཁོ་ག་ཅི་ཡང་དེ་བཙུགས་བསྡད་དགོས་དང་ཁོ་ག་ཅི་ནས། ག་ཅི་ང་རང་ག་ཅི་བྱེད་ཁོ་ཁོ་རང་ག་ཅི་བྱེད་ར། ཨ་ནི་ང་རང་ག་ཅི་ན་ང་རང་ག་ཅི་བྱེད་ར། ང་རང་བི་ཌིའོ་ཚང་མ་འདི་ན་ལ་ཨབ་ལོཌ་བྱས་ཡིན། འོ་དེ་རེད། ད་འདི་ང་ཡུ་ཊུབ་ཆེད་དུ་ལ་ཉོས་ཡིན། ང་རང་ཡུ་ཊུབ་བི་ཌིའོ་བཟོ་དགོས་ར། འོ་དེ་ཆེད་དུ་ལ་ཉོས་ཡིན། ཨ་ནི་པ་ལ་སི་མཚམས་མཚམས་སོ་སོ། ཨ་ནི་མཚམས་ད་བི་ཌིའོ་བཟོ་དགོས་མེད་ན་ཨ་ནི་ང་རང་མཚམས་མཚམས་ང་རང་ལྟད་མོ་ལྟ་ཡ་འགྲོ་ད་ག་རེ་ཡིན་ན་པ་ནི་ང་བེ་ཌ་རུམ་ལ་འཁྱེར་ནས་འགྲོ། ང་རང་རུམ་ནང་དེ་ང་རང་ལྟ་ཡ་ཡོད་ར། ཁོ་ཁོ་རང་པྲོ་གྲམ་ཁོ་རང་ལྟ་གི་ར། ང་རང་ང་ཞིག་ང་ལྟ་གི་ར། འོ་དེ་གཅིག་རེད། ད་དེ་ཚང་མ་གང་ལས་གང་ཅི་ཐོག་ལ་ཕན་ཐོགས་ཀྱི་འདུག་ང་དེ་ཀ་ལར་དེ་དཔེ་ནག་འགྲོ་སོང་། འདི་ཀ་ལར་དེ་ཡོད་ནག་འགྲོ་སོང་། འདི་ཀ་ལར་ཌཱག་བྷུ་ལུ་འགྲོ་ཅིག་འདུག་ཨ། མིཌ་ནའིཊ། མིཌ་ནའིཊ་ལ་ལ་པ་ནས་འདི་ཀ་ལར་དེ་བྷུ་ལུ་འགྲོ་འདུག་ཀ་ལར་དཔེ་སྙིང་རྗེ་མོ་འདུག་ང་དཔེ་ནག་འགྲོ་སོང་། ད་ནི་ངས་ག་ཅེ་དཔེ་ཨེར་པོཌ་པྲོ་ཞིག་འདུག་ཨ། འོ་དེ་ད་ཀ་ལར་གཅིག་པ་འགྲོ་གི་རེད། ད་ཕ་གི་དེ་གྷི་རེ་ཌཱག་གྷི་རེ་འགྲོ་གི་རེད། དཔེ་འདུག་རེད། ངས་ག་ཅེ་དེ། ངས་ག་ཅེ་ཨ། ཁ་ཅིག་ཀ་ལར་གཅིག་པ་འགྲོ། ཡི་ཌཱག་གྷི་རེ་ཡི་དེ་ར་དེ་ཁྱོད་ག་ཅེ། འདི་ཏིས་ནག་ཨ་ད་འདི་ཀ་ལར་ཏིས་འདྲ་བོ་འདུག་ཨ། ཡིན་ན་མིན་འདི་ཏིས་བྷུ་ལུ། ངས་ག་ཅེ་ལེབ་ཊོབ་འདི་ཏིས་བྷུ་ལུ་འགྲོ་འདུག་ཨ། འདི་ཡང་ཏིས་ཌཱག་འགྲོ་ཤག་འདི་ཁྱོད་ག་ཅེ་ལེབ་ཊོབ་ག་ཅེ་ཀ་ལར་འདི་རེད་ཤག་ལེབ་ཊོབ་འདི་ཏིས་སི་འདི་ཁ་ཅིག་འདི་ཁ་ཅིག་བློ་བཟང་ང་ལ་བར་ཌེ་ངས་མ་ཉོ་འདི་བྱས་ར། འདི་ངས་ཁ་ཅིག་མ་ཨན་བོག་སི་བྱས་སེམས་པ་ཆུང་ན་ཧ་གོ་ཧ་གོ་བ་རེད་ཤག་འདི། ག་དེ། འདི་ཀི་འདི་ག་ཅིག་ཀི་པེ་ཏིས་པ། འདི་ང་བར་ཌེ་ངས་མ་སྤྲད་བློ་བཟང་གིས། ད་འདི་བྱས་ནས་འདི་གང་ག་རེ་དེ་ཉོ་དགོས་ཟེར། ཁྱོད་བ་གཅིག་ཡོད། དཀར་པོ་གཅིག་ཡོད་ཡོད་རེད། གཅིག་པ་མེད་འགྲོ། ཀམ་པུ་ཊར་སྒོ་ནས་རེད། རོམ་དེ་ཌའུན་ལོཌ་བྱས་ཡིན། ཁོ་རོམ་དེ་ཌའུན་ལོཌ་བློ་བཟང་གིས་ཁོ་རོམ་དེ་ཌའུན་ལོཌ་བྱས་སོང་། ཨ་ནི་འོ་དེ་ད་ཚང་མ་ཚར་སོང་། ཨ་ནི་བློ་བཟང་དེ་པཱས་པོར་ཊི་དེ། པཱས་པོར་ཊི་ཞུ་ལ། པཱས་པོར་ཊི་དེ་འདི་ར། ཁྱོད་འདི་ར། ཁང་པ་ནམ་བར། ནམ་རྒྱུན་དེ་ཞུ་ཡ། ཨ་ལེ་ཨ་ལེ། ཨ་ནི་དེ་ད་ཚང་མ་ཚར་སོང་། ཨ་ནི་ད་དེ་ང་ག་ཅིག་ངེད་ཀྱི་བི་ཌིའོ་བཟོ་བྱེད་བརྗོད་མ་རེད་གོ། འོ་དེ་ནས་ཅིག་ད་ལྟ་ཨན་བོག་སིང་བར་དུ་དེ། འོ་དེ་ཚང་མ་ང་འདི་ནང་ལ་ར་འདི་ནང་ལ་བྱས། བློ་བཟང་ལགས་འདི་ནང་ལ་བྱས་ལ་ཡིན་པ། ཨ་ནི་ད་རིང་ཅིག་ནས་བི་ཌིའོ་དང་ཚང་མ་ག་རེ་ནས་ཚང་མ་ང་རང་ག་ཅིག་དེ་ཚང་མ་བི་ཌིའོ་དེ་ནང་འདི་ནང་ལ་བྱས་ཡིན། འདི་ནང་ལ་ཚང་མ་ད་བི་ཌིའོ་ཡུ་ཊུབ་ག་ཅིག་བི་ཌིའོ་བཟོས་འགྲོ་ཚང་མ་འདི་ནང་ལ་བྱས་ཡིན་ར། ཨ་ནི་ད་ལམ་འགྲོ་ཡག་པོ་འགྲོ་བར་ཤོག་ལབ་ཡིན། ལེབ་ཊོབ་གསར་པ་འདི་ཉོས་ནས་ཚང་མ་འདི་ནང་ལ་བྱས་ཡིན། བྱ་བ་ལམ་འགྲོ་ཡག་པོ་ཡོང་བར་ཤོག་ལབ་སྨོན་ལམ་རྒྱག་གི་ཡོད། ཚང་མ་ལོ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ན་གང་ཐུབ་ཐུབ་ད་དུས་ཚོད་ག་དུས་རག་ན་བའི་བི་ཌིའོ་བཟོ་ཡག་གི་ཐབས་ཤེས་བཏང་གི་ཡོད་ར། ཨ་ནི་ད་ག་ནང་ཁྱོད་ཚོ་ནང་གི་ད་ག་རང་ནང་བཞིན་ཁྱོད་ཚོ་གིས་བས་ནི་རྒྱབ་སྐྱོར་གནང་གི་འདུག་ཨ་ནི་དཔེ་ཡག་པོ་འདུག་ཨ་ནི་ང་རང་བས་དཔེ་དགའ་པོ་འདུག་ཡ་ཡ། ད་དེ་རིང་ང་ཡི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་བཞིན་ཡོད་ར། ཨ་ནི་བྱུང་ན་ངས་སང་ཉིན་བྱུང་ན་ང་རང་སང་ཉིན་དེ་རིང་དགོང་དག་འདི་གི་བི་ཌིའོ་དེ་བློ་བཟང་ལགས་ཀྱིས་བླུག་རོགས་བྱེད། ག་འདྲ་ཞིག་རེད་ང་དེ་ལྟ་གི་ཡིན་ར། ག་འདྲ་བཟོ་གི་འདུག་བློ་བཟང་གིས་བྱེད་ཀྱི་ར་ང་ལྟ་གི་ཡིན་ར། ཨ་ནི་ཡ་ཡ། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ། ཨ་ནི་have a good weekend ལབ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་བཱའི་བཱའི།